ཟླ་བ་འདིའི་ཕྱི་ཚེས་22ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཞྭ་སེར་བསྟན་པའི་གསལ་བྱེད་མཚུངས་མེད་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་ནས་སེར་སྨད་གྲྭ་ཚང་གི་འདུ་ཁང་གི་ནང་དུ། སེར་སྨད་གྲྭ་ཚང་གི་ལས་སྣེ་དང་བླ་སྤྲུལ་དགེ་བཤེས་དང་དགེ་འདུན་འདུས་མང་དང་། དེ་བཞིན་སེར་བྱེས་གྲྭ་ཚང་གི་དགེ་འདུན་པ་དང་གཞན་ཡང་སྦེལ་ཀུ་པེ་དང་ཧོན་སུར་གཞིས་ཁོངས་གཉིས་ཀྱི་མི་མང་རྒན་གཞོན་བར་གསུམ་བཅས། དད་ལྡན་སེར་སྐྱ་མི་མང་ཁྱོན་ཆེ་ཞིག་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ཚེ་དབང་སྩལ་གནང་མཛད་སོང་ལ། སྐབས་དེར་རིན་པོ་ཆེ་མཆོག་ནས་སྔོན་འགྲོའི་ཆོས་བཤད་གནང་སྐབས། དལ་འབྱོར་18དང་ལྡན་པའི་མི་ལུས་རིན་པོ་ཆེ་རྙེད་པར་དཀའ་བར་གསུངས་ཅིང་། བོད་མི་ཚོ་ནས་མིའི་ལུས་རྟེན་ཐོབ་ཅིང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དང་མཇལ་རྒྱུ་བྱུང་བར་སྐལ་པ་བཟང་ཞིང་ཚེ་འདིའི་བློས་གཏོང་གི་ཆོས་རྣམ་དག་ཞིག་བྱས་པ་ཡིན་ན། ཟུང་འཇུག་གི་གོ་འཕང་ཐོབ་རྒྱུ་ཡིན་པ་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གིས་བོད་མི་དད་ལྡན་སེར་སྐྱ་མི་མང་རྣམས་ལ་གསུངས་གནང་སོང་། ང་ཚོ་སྐལ་པ་བཟང་ཡི་ནང་ནས་སྐལ་པ་བཟང་པོ་ཧ་ལས་ཅིག་ཧ་ལས་པའི་གི་ད་གོ་སྐབས་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེའི་གི་ལས་འགན་ག་རེ་ཆགས་བསྡད་ཡོད་ན་ཆོས་སྒྲུབ་ཡ་དེ་རེད། ཆོས་སྒྲུབ་ཡ། རྗེ་བཙུན་མི་ལ་རས་པ་གིས་ཨེ་ནི་ཚེ་འདི་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་བརྙེས་པ་བྱུང་སོང་། ལྷག་པའི་ཟུང་འཇུག་མངོན་དུ་བྱས་པ་ཚེ་འདི་ལ། བྱས་ཙང་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ངས་དེ་འདྲ་རེད། ད་ང་རང་ཚོ་གི་ལུས་རྟེན་དང་རྗེ་བཙུན་མི་ལ་རས་པའི་ལུས་རྟེན་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། དལ་འབྱོར་འབྱོར་བཅུ་ཚང་བའི་མིའི་ལུས་རྟེན་དེ་ག་རེད། ད་སྡུག་རུས་བྱས་ནས་དངོས་གནས་ཆོས་རྣམ་ཚེ་འདི་བློས་བཏང་ནས་ཆོས་རྣམ་དག་ཅིག་བསྒྲུབས་པ་ཡིན་ན། དེ་ནི་གཞི་ནས་ད་རེ་བ་རྒྱབ་ས་གི་ཨེ་ནི་སྒོ་དང་པོ་དེ་ནི་ཡར་ཚུད་ས། བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་སྒྲོལ་དཀར་གྱི་ཚེ་དབང་གནང་གྲུབ་པའི་རྗེས་སུ། འཕྲིན་ལས་བློ་དང་མྱུར་བ་ཐེ་བོ་ཆོས་ཀྱི་རྒྱལ་པོའི་རྗེས་གནང་གནང་གྲུབ་པའི་མཚམས་སུ། ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་དེ་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་སྙིང་པོ་དེར་དར་རྒྱས་ཡུན་གནས་ཡོང་བའི་སྨོན་འདུན་གནང་དགོས་པའི་ལམ་སྟོན་གནང་སོང་། ལུང་རྟོགས་ཀྱི་བསྟན་པ་སྙིང་པོ་དེ་ཨེ་ནི་ད་བསྟན་པ་འཛིན་མཁན་གྱི་བསྟན་འཛིན་དགེ་འདུན་གྱི་སྡེ་ལ་རག་ལས་ཀྱི་ཡོད་རེད། ཨེ་ནི་དགེ་འདུན་གྱི་སྡེ་གིས་ད་བསླབ་པ་སློབ་གཉེར་ཨེ་ནི་དེ་ག་གཞུང་ཁ་ཤས་ཙམ་མ་ཡིན་པར་གཞུང་ཆེན་པོའི་གི་ད་བསླབ་པ་སློབ་གཉེར་བྱས་ནས་གདན་ས་ཆེན་པོ་དེ་ཚོ་ཧ་ཅང་གི་ད་སྐུ་མཉེས་པོ་ཞེ་དྲག་རེད། ཡིན་ན་ཡང་ལས་བྱེད་ཚོ་གི་ཐུགས་ཁུར་ཆེ་བཞེས་གནང་བ་ལ་བརྟེན་ནས་ད་དཀའ་ངལ་རྩ་ནས་མེད་པ། གྲྭ་པ་བརྒྱ་ཕྲག་སྟོང་ཕྲག་མང་པོ་བྱས་ནས་ད་པའི་འཚོ་བ་ཐོག་ནས་ཐུགས་ཁུར་བཞེས། གྲྭ་པ་སོ་སོར་བཞུགས་ས་དེ་ཚོ་ཐོག་ལ་ཁང་ཚན་དང་དགེ་རྒན་སོ་སོ་ཐུགས་ཁུར་བཞེས། ད་གང་ག་སང་གྲ་འགྲིག་ཐག་ཆོད་བྱས་དེ་འདྲ་རེད། དེའི་སྒང་ལ་ཅིག་སློབ་གཉེར་བ་ཚོས་བསླབ་པ་སློབ་གཉེར་གནང་ནས་ཞེ་དྲག་ཡག་པོ་ཅིག་ཧ་ལས་པ་ཅིག་རེད། ཐུགས་རྗེ་ཆེ། མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ལ་སེར་སྨད་གྲྭ་ཚང་ནས་གསོལ་འདེབས་ཞུས་པ་ལྟར། རིན་པོ་ཆེ་མཆོག་ནས་འདི་ཚེས་21ཉིན་སེར་སྨད་གྲྭ་ཚང་དུ་འཇིགས་བྱེད་དཔའ་བོ་གཅིག་པའི་དབང་དང་། ཕྱི་ཚེས་22ཉིན་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ཚེ་དབང་དང་། གྲྭ་ཚང་གི་སྲུང་མ་ཐེ་བོ་གི་རྗེས་གནང་དང་། གཞན་ཡང་ཕྱི་ཚེས་23ཉིན་གདུགས་དཀར་གྱི་བཀའ་དབང་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ད་ལྟ་འདི་འཇིགས་བྱེད་དཔའ་གཅིག་གི་དབང་དུ་མ་ཐོབ་ཡིན་ན་ཨ་ནི་ང་ཚོ་སྲུང་མ་གཞན་དེ་ཚོ་གི་ཨ་ནི་ཅིག་དབང་དང་ཁྲིད་དེ་ཚོ་ཐོབ་ཞུ་ཡ་ལ་ཏོག་ཙམ་དཀའ་ངལ་ཡོད་ཙང་ནི་ང་ཚོ་དེ་བྱས་ནས་དང་པོ་འཇིགས་བྱེད་དཔའ་གཅིག་དང་དབང་གནང་བ་རེད། ད་ནང་བཞིན་གྱི་ཉིན་གཉིས་པ་དེ་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་སྒྲོལ་དཀར་ཚེ་དབང་དེ་དང་མི་མང་རང་ལ་དམིགས་བྱས་ནས་ང་ཚོ་དེ་གནང་བ་རེད། ད་ནང་བཞིན་གྱི་ཐེ་བོ་ཆོས་རྒྱལ་ཆེན་པོ་གི་ཨ་ནི་རྗེས་གནང་དེ་ཡང་ཨ་ནི་ཅིག་གྲྭ་མང་ཚོ་ད་ནམ་རྒྱུན་ཆོས་ར་ཕེབས་མཁན་དང་ད་གཞོན་སྐྱེས་ཚོ་མ་མཐོང་མཁན་མང་པོ་ཡོད་ཙང་ནི་འོ་དེའི་ཆེད་དུ་བྱས་པ་ཡིན། ད་ནང་བཞིན་གདུགས་དཀར་བྱས་ཡིན་ན་ད་སང་ཉིན་གདུགས་དཀར་དབང་ཆེན་རེད། གདུགས་དཀར་དབང་ཆེན་དེ་ཡང་ཨ་ནི་གཞོན་སྐྱེས་ཚོ་མ་མཐོང་མཁན་མང་པོ་ཡོད་ཙང་ནི་གདུགས་དཀར་དེ་ང་ཚོ་གྲྭ་ཚང་ནང་ལ་ག་དུས་ན་ཨ་ནི་ཆོས་ར་ལ་འདོན་གྱི་ཡོད་ཙང་ནི་འོ་དེ་ཚང་ལ་དམིགས་བྱས་ནས་ནི་ང་ཚོ་ཕྱག་མཛོད་ཚང་ངོས་ནས་ཡ་རིན་པོ་ཆེ་ལ་ད་ཞུས་བྱས་ནས་ད་ཐེངས་མ་མང་པོ་ཞུས་ནས་ནི་ད་དེ་གི་དུས་ཚོད་དུ་རག་སོང་ཟེར་ནས་ཞུ་ཡ་དུས་སུ་ཡིན། ད་དུང་ཕྱག་མཛོད་ལགས་ཀྱིས་མུ་མཐུད་གསུང་ཡས་ལ། བྱང་རྩེ་ཆོས་རྗེ་རིན་པོ་ཆེ་དེ་རེད། ད་རྣམ་པ་ཚོ་གང་ག་མཁྱེན་གྱི་ཡོད་རེད། ད་ང་ཚོ་རི་བོ་དགེ་ལུགས་པའི་ནང་ནས་ད་དགའ་ལྡན་ཁྲི་པ་བྱས། དེ་ནས་དེ་མ་རེད། ཤར་བྱང་ཆོས་རྗེ་ཡིན། ད་ད་ལྟ་ཤར་བྱང་ཆོས་རྗེ་ཡིན་ཡ་ཅག་ད་ལྟ་བྱང་རྩེ་ཆོས་རྗེ་རིན་པོ་ཆེ་དེ་ང་ཚོ་ཆོས་རྗེ་ནི་ང་ཚོ་སེ་ར་སྨད་ཀྱི་ཨ་ནི་བླ་མ་རེད། ཨ་ནི་ཆོས་ཉིད་ནི་ད་དངོས་གནས་བླ་མ་ག་རེ་ཟེར་དགོས་རེད། ད་མཁྱེན་རྒྱ་ཡངས་པོ། ད་དངོས་གནས་དྲང་གནས་ཀྱི་ཅིག་དབང་ལུང་མན་ངག་ད་སྔོན་མ་ནས་ད་རྒྱལ་བ་རིན་པོ་ཆེ་དང་ད་ག་ནང་བཞིན་གྱི་ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་དེ་ར་ཚོ་ཚང་གི་ཨ་ནི་དབང་ལུང་མན་ངག་མང་པོ་ཞིག་ཚང་མཁན་གྱི་བླ་མ་རྒན་པ་ཞིག་ཡིན་ཙང་ནི་ཨ་ནི་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ད་འོད་ཀྱི་ཚན་པ་འདྲ་བོ་ཞིག་དེ་ང་ཚོ་གི་གྲྭ་ཚང་ངོས་ནས་དེ་མཐོང་བྱས་ནས་ནི་དེ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། དེ་མིན་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་འདི་ཚེས་24ཉིན་སྦེལ་ཀུ་པེ་གཞིས་བྱེས་དགེ་འོས་ཕོ་བྲང་དུ་དད་ལྡན་སེར་སྐྱ་མི་མང་རྣམས་ལ་ཚེ་དཔག་མེད་ཀྱི་ཚེ་དབང་བཀའ་དྲིན་ཆེ་གནང་མཛད་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།